Day 6. ང་ཚོ་སི་ཀེ་ཇུལ་དེ་རེད། ང་ཚོ་ཕར་མར་སི་མར་ཀེཊ་འགྲོ། དེ་ནས་ཌའི་མོན་ཧེཌ་ལ་ཊེ་ཨིལ་འགྲོ། སི་ནོར་ཀེ་ལིང་བྱེད། སུ་སུ་ལའིཊ་ཧའུ་སི་ཊེ་ཨིལ་སྒོ་ནས་ཅའི་ན་ཝོལ་སན་སེཊ་ལྟ་བ་འགྲོ། སི་ཀེ་ཇུལ་དེ་རེད་ཤག་བྷྲེག་ཕ་སི་ཊི། ནམ་རྒྱུན་གཅིག་པ་རེད། བྷྲེག་ཕ་སི་ཊི། སན་ཌེ། ཨ་དེ། ཀོ་སི་ཀོ་ནས་ཇུས་ཉོས། ཨེ་འདྲ་ཞིག་ཉོས་ཀྱི་རེད་དེ། ཡིན་ན། དེ་ཀོ་སི་ཀོ་ཉོས་རེད། ཡ་དེ་ཀོ་སི་ཀོ་ཉོས་རེད། ཨ་འདྲ་ནས་དེ། དེ་ཚོ་ཁྱེར་འགྲོ་རེད་བྱས་ད། ཏག་ཏག་རྒྱང་རེད། ད་ང་ཚོ་པེག་བྱེད། ཤུ། ཇུས། ཇུས་ནང་ག་ཉོ་མོ། ཨ་ནི་འདི་བྱས་པས། དགོང་དག་དགོང་དག་ཨའི་སི་བཟོས་རྒྱུ་འདི། ཨ་ནི་ཞོགས་ཀས་འདི་བླུགས་ཡ། ཨ་འདུག་ཨ་ཟིན་འདུག་ཨོ་ཟིན་གྱི་རེད། ཆུ་འདུག་ཞིམ་སོང་། ཆུ་རྒྱང་ཨའི་སི་ཀྲིམ་འདྲ་བོ་འདུག་ད་དེ་ལ། Okay, day 6 ང་ཚོ་ཞོགས་ཀས་འདི་ལ་ཕར་མར་སི་མར་ཀེཊ། ད་རེས་གཟའ་ག་ཚོད་རེད། གཟའ་སྤེན་པ་རེད། ད་རེས་གཟའ་སྤེན་པ་ལ་ཕར་མར་སི་མར་ཀེཊ་འདུག་ཆུ་ཚོད་7་དང་སྐར་མ་10། ང་ཚོ་གོང་གསལ་ཆུ་ཚོད་ཚང་མ་ཆུ་ཚོད་6་པ་ལངས་རེད། 6་པ་ལས་ལྔ། 6་པ། ག་དུས་འགྲོ་ནས་ཕྱི་ལོགས་ལ་པུ་རི་དེ་ཚོ་ཁྱེར་གྱི་དེ་ན་ཡག་པོ་འདུག་དགོང་དག་དེ་བ་འཁྱག་འགྲོ་ཕྱིན་པུ་རི་གྱོན། པུ་རི་དེ་ཚོ་ག་རི་ནང་ལ་བཞག་ཨ་ནི་སི་ལམ་ཐེ་པ་འགྲོ་ཅིག་ཇུ་ཏ་གྱོན་ར། ཡང་སི་ལམ་དེ་འདི་གོ་ཁྱོང་གོ་ཁྱེར་ན་ཡང་དག་པ་འདུག་ཡང་སི་ལམ་གྱི། སུ་བྱེད། Next to China ལ་ཡིན་པ། གོ་སུ་མ་སི་ར། ཨ་ནི་ཁྱོད་ཚོ་ལེང་གུ་ཨེཇ་ག་རྒྱག་ཡོད་ལ་སི། ཊི་བེ་ཊན་རྒྱག་ཡོད་ལ་ཡིན་པ། ཨོ་ལ་སི། ཊི་བེ་ཊན་ལ་སི་ར། བཀྲ་ཤིས་བདེ་ལེགས་ལ་སི་ཝེ། ཧ་གོ་སོང་། བཀྲ་ཤིས་བདེ་ལེགས་ལ་སི། དེ་ནི་ཞིག་སྟེ་བཀྲ་ཤིས་བདེ་ལེགས་ལ་སི། ཨ་ནི། བཀྲ་ཤིས་བདེ་ལེགས་ལ་ཡིན་པ། ལ་སི། ཨ་ནི་ང་ཚོ་སྐད་ཆ་འདྲ་འདྲ་བྱས་ཨ་ནི་ཁོ་ག་ནེར་ཡིན་འགྲོ་ལ་ས་ཅེ་ལི་ཀི་མ་དེ་ལ་ཁོ་ཡིན་སི། Oh, long live Dalai Lama ལ་སི། Wow. ཐུགས་རྗེ་ཆེ་འདྲ་ཞིག་སི། ཌའི་མོན་རེད། ཌའི་མོན་ག་རེ། ཌའི་མོན་ག་རེ། འདི་ག་རེ། འདི་ལ་ག་ལབ་རེད། Diamond Heads. Diamond Heads. Diamond Heads. Diamond Heads རེད་འདི། ད་འདི་ལུང་པ་འདི་ལ་ད་ཡོད་ཨེ་ཤི་ཡན་རེད་དངོས་གནས་ཁོ་རང་། དེ། སབ་ཇི་ཕི་རེ་ཤི་ཕི་རེ་ཤི་ཁོང་ཚོ་གོ། Hold on. རྒྱ་གར་ལ་ཡིན་གྱི་གོ་རེད། Really? Yeah, ཆེན་པོ་དེ། འདི་ནི་མང་། ཨ་ལོ། ཅི་ཞིམ་པོ་རེད། ལ་བུ། ལ་བུ་མའོ། ཨ་འདི་དོ་ཕར་མར་སི་མར་ཀེཊ་དེ། ཉིན་མོ་འདི་ད་གོ། སབ་ཇི་ད་སེ་ཕི་རེ་ཤི་ཕི་རེ་ཤི། ཨམ་ཞིམ་ཉག་ཁ་བྱས། Pineapple. Thank you so much. Have a good day, guys. Thank you. ཀ་ཆ་ཞིམ་པོ་འདུག་གི། དེ་བཞིན་ད་རྒྱབ་ལོགས་སྐོར་རྒྱན་ནི། ཨོ་ཧི་རོ་གསུམ་ཟ་དེ་འདུག་ཞིམ་ཉག་ཁ་ལ། ཨ་མ། ཁ་ཅིག་སྐད་སྒོར་མོ་5་རེད་པའོ་ན། འདི་ཡག་པོ་འདུག་གི། ཝ། འདི་བུ་མོ། ཆེན་པོ། མ་འདི་བྲིས་ན་བྲིས་ཡོད་ར་ཡ། བྲིས་ཡོད་ར། བྲིས་ཡོད་ར་ཟ་འདུག་ཉོས་པའི་ཁྱེད་ཚོ། པ་པི་ཡ་ར། འདི་ཡོད་ཞིམ་པོ་འདུག་ཡ། ཨ་ཅིབ་སི་ཡ། ཀེ་ར་ལ་ཅིབ་སི་ཡ། ཕ་གི་ད་ཁོ། པའི་ནེ་པལ་ཅིབ་སི་མ་རེད། མ་རེད་མ་རེད། ཤིན་ཏུ་ཞིམ་པོ། གང་བྲིས་དོ། Crunchy breadfruit cooked in coconut oil. འདི་ག་རེ། ཀེ་ཨམ་དེ་པ་ལོ་ཨམ། ཝ། ཨ་མ། ཀེ་ག་རེ་ཡིན་ན་འདུག་ད། འདི། པང་ངོ་ཆེ་ཤོས་འདི། འདི། ཨོ་འདི་ཡག་པོ་འདུག་དེ་ཁོང་ཚོ་ལ་འདི་ཡོད་ན་ད་གཏུབ་ད་ལ། ཤིང་ཏོག་ཡིན་ས་ཅན་ཞིམ་པོ། ཁ་ཆེ་རེ་ཆེ་ཞིག་དང་། ཨོ་གུང་ཉི་སབ་ཀྱི། ཨམ་པ། ག་རེ་ག་རེ་ཉོས་རེད་དེ་ལ། ཨམ་པ། རམ་བུ་ཊན། ཨམ་པ། ཨ་ནི་ཨམ། ཨམ་དང་མང་པོ་རེད། འདི་མེང་གོ་ཞིམ་ཉོ་འདུག་ཝེ། དེ། ཁུ་སྟུབ་དེ་ཕེ་རེཤ་ཕེ་རེཤ། ཨ་རེད་ད། ཕེ་རེཤ་ཕེ་རེཤ་འདུག་ད་དེ་ཤིང་ཏོག་འདི་ལ་ལའིན་ཡོད་དེ་ལ། རམ་བུ་ཊན་ལེ། ལི་ཅི་མར་ཤ། དེ་ལ་ཡང་བཞིན་ལའིན་ཡོད་རེད་ཡ། འདི་ལ་བཙུགས་ད་ར། ཏག་ལན། ལའིན་དུ་དེ་རེད། འོ་འདི་ལའིན་འདི་ལ་བཙུགས་ར་ཨ་ནི་པགས་པ་ཤི། ཉན་པ་འདི་ད་ཉན་པ། འདི་པགས་པ་ཆེ་བ་འདུག་དེ་ཡི་གོ། ནམ་རྒྱུན་འདི་པགས་པ་ཤི་ལེ་ལོ་པིའོ། སྔོན་ཆད་གྲིས་ནམ་ས་དུ་བསྐུར་ཧ་བའི་གྲིས་ནི་ཏག་ཆ་ཤ་ཡོད་ར། པགས་པ་ཟ་ཡ་མ་རེད་ད། ཡག་ད། It's really good. ལི་ཅི་གྲོ་གཅིག་པ་རེད་ལི་ཅི། འོ་འདི་ལ་ལི་ཅི་གཅིག་པ་རེད་ལ་ས། ཨ་ལ་འདི་ཟ་ཡི་འདུག་པེ་ཤན་ཕུ་རུ་ཊི། མང་པོ་རེད། མངར་མོ་ཡོད་ན་ཡང་། ང་ཡང་པེ་ཤན་ཕུ་རུ་ཊི་ཨེ་ལེ་ཅོང་ཟ་ན་ཞིམ་པོ་རེད། ཨ་ཆུ། ཉི་མ་ནང་ལ་ག་འདི་གི་ཡ། ཡ། ནང་ལ་ཡོད་ཀྱི་འདུག་ཉི་མ་དང་ནང་ལ་འདི་ཡོད་རེད། སིན་ཏུ་ཀི་གི་རེད། པོ་མོ་གྷི་རེ་ནེ་ཊི། ཀླད་པ་ཡོད་རེད། ཀ་སི་ཊར་ཨེ་པལ་བྱས། ཊར་མ་རིག་གི་ནང་ལ། ཀོ་ཀོ་ནཊ་གཅིག་ལ་སྒོར་མོ་10་རེད་ཤག 10་ཌོ་ལར། ཁ་སི་སྒོར་མོ་10་རོ་རེད་ཡ། ཨ་མ། Oh my God. Very nice. ང་ཧོ་དང་པ། ད་ཡང་ཧན་ཆོས་འདྲ་ཟེར་ཨ་ཅིག་མཐོང་སོང་། པར་སི་མོན་རེད་ད། སལ་མ་ཡོད། ནང་ལ་མང་པོ་ཡོད་སལ་མ། ཁྱེད་རང་ཟ་ད་ཁོང་ཟ་ཟ། Can you make it one? རི་ཨེག་ཤན་སྤྲད་ཡོད་མ་རེད་ད་ཅ་ནི། སོ་རྒྱལ་རེད། སོ་རྒྱལ་ཟེར། ཨ་ད་ཞིམ་པོ་ད། སྐྱུར་མོ་ད། རི་ཨེག་ཤན་མ་བསྟན་དེ་ཤེས་རི་ཨེག་ཤན་མ། མིད་པ་ཌ་རའི་ཆགས་འདུག་ཡ། མིད་པ་ཌ་རའི་ཆགས་ད། ང་རང་ཁ་ཆུ་ཐོན་སོང་། མ་ས་ལ་ཅི་ལ། ད་ནི་ང་ཚོ་དེ་ཟ་ནས་བསྡད་ཡོད་རེད་ཁ་ལ་ན། དེ་པག་དེ་ལ་གསང་སྤྱོད་ཆ་ཚང་བཏང་། My bad. འགྲོ་འདུག་གང་ཌའི་མོན་ཌ་ཧེཌ་ལ་ང་ཚོ་ག་རེ་པར་ཀིང་ཆུ་ཚོད་10་ནས་བུག་བྱེད་དགོས་འདུག་ར། རི་ཛརབ་བྱེད་དགོས་འདུག་ཌའི་མོན་ཌ་ཧེཌ་དེ་ལ་པར་ཀིང་རི་ཛརབ་བྱེད་དགོས་འདུག་ང་ཚོ་ཆུ་ཚོད་10་པ་ཡིན་དུས། ཆུ་ཚོད་2་ཉིན་ཞིག་རག་མི་འདུག་ང་ཚོ་ཆུ་ཚོད་ཟིན་མི་འདུག་ཡ་བཏང་མ་སོང་། འདི་ཁ་འགྲིག་ད། ང་ཚོ་ཊརན་བྱེད། པག་ ས་ཟུར་དེ་ལ་ཟ་ནི་རེད། མ་ས་ལ་ཁོ། མ་ས་དེ་ཕ་ནང་རེད། Diamond Head Parking. ད་ང་ཚོ་ཆུ་དེ་ཚོ་ཁྱི། གོ་དེ་རེད་དེ། ཡི་གེ་མི་རྫ་ཐོང་དོ། ཨོ་ཡི་གེ་རྫ་བོ་རེད། ས་ཆ་ག་ནས་ཉོ་ཤ། ང་ཚོ་འདི་ད། Comfort Station དུ་ནས་ trail number 1། Comfort Station ནས་ཡ་སི་ཊར་ཊི་བྱེད་རེད་ང་ཚོ། Trekking, hiking རེད་སི་ཊར་ཊི། ད་ལྟ་འདི་འགྲོ་ཤི་ཏོ་ད། ཧོ། ད་གང་རྩེ་འདི་སླེབས་སོང་། ཝ། ཞེས་ཀྱི་བ་ཅོ་ནི། Diamond Head གི་ཆེ་རྩེ་ལ། ཡ། ག་ནས་རེད། ཀྱེ་དེ་རིང་ཡང་རྒྱབ་ཏུ་ས་མར་ད་གི། ཀན་ཚ་ཤི་ནང་སོ་ད་གི། Heavenly Island Lifestyle ཟ་ཁང་ཞིག་འདུག་Fish taco. ཞིམ་ཉོག་འདུག་སུབ་འདུག་འབྲས་བྱས། སའི། སྒོ་ང་དེ། དེ་སྒོ་ང་ཡང་མ་ཚོར་ཟེར། ཨོ་ཞིམ་ཉོག་ག་ལ་ཅིག After. གཙང་མ་གཙང་རྐྱང་ཟེར། ང་ཚོ་ཁ་ལག་ཟ་ད་ང་ཚོ་དེ་ལ་China Wall Sunset ལ་ནི་བིཆ་ཞིག་འདུག་འོ་དེ་ལ་བསྡད་ཡོད། ལབ་ཆ། གཉིད་ཁུག་འདི། གཉིད་ཁུག་འདི་ལ་དང་པོ་འདི་མི་འདུག་མ་རེད། གྲིབ་ནག་མི་འདུག་ཡ། འོ་ཆུ་འདི་རྒྱལ་རེད་ཤི་དེ་ལ། ཡ་ང་། ཡ་ཡོ། ཝ། ཀུ་ཚོ་མི་འདུག་སྐད་མ་ཟེར་ད་གཟུགས་པོ། སྟབས་ཡོད། ཨ་ར་གི་ཀུ་བུ་ན་སྐེ། ལི་ལི་ལི་ལི། ཨ་ཅི་ལི། ཝེབ་ཤུགས་ཆེ་འགྲོ་འདུག་ཝེབ་ཤུགས་ཆེ་འགྲོ་ཤི། ཨ་ཙ་ནི་རྐང་པ། ཨུ་རུ་རུ། ལག་པ་འཐེན་པ་ཡ། ལག་པ་འཐེན་པ་ཡ། དེ་ཝེབ་ཤུགས་ཆེན་པོ་ལིང་འདུག་ཝེ་ཝེ། དོ་ངེ། སྐད་ཤུགས་ཆེ་འགྲོ་སྐད་པའི། ང་ཚོ། ཝ། ཁ་ལི་ཁ་ལི། ཨོ་ད་ཅི། འཆམ། One, two, three, go! ད་ང་ཚོ་ལོག་འགྲོ་འདི། ཚེ་རིང་ཉི་མ་ཚིག་ནི་ཕོ་མའོ་མོ་ཆ་དེ་ཤི། ཤི་ས་འགྲོ་ལ་ཟེར་བ་ཡ་ཟེར་ད་ཉག་ག་འགྲོ་ལ་ཟེར། ང་འདི་གོ་ཐུ། ཝའི་སེ་མོ་ཁ་ཅིག་ནང་འགྲོ་གི་འདུག་ལ་རེ་འོང་དེ། Fresh piece please. ང་དེ་ནང་འགྲོ་ཟེར་ར་ཡིན་ནི། སའི་ཛི་ཆེ་དྲགས་ཤག་དེ་ཆུང་བ་ཡིན་ན་ཡིན་ཆུང་ཟེར། ཆེ་དྲགས་ཤག་ཐུགས་རྗེ་གནང་ལ། པི་ཏེ་བུ་ཉེ་བ་དེ། འདི་གང་ཡིན་ནི་ན་དྲང་པོ་བཤད་ན་ང་དང་པོ་ཉིད་ལ་ཉི་མ་ད་ངའི་ཝི་ལོག་ལྟ་ཡོད་ན་ཨ་ཅག་ཆུང་ཆུང་ངའི་ཝི་ལོག་ལྟ་ཡོད་ན་ང་ཚོའི་ཨ་ཅག་ལ་པི་རེང་ཀི་བྱེད་རྒྱུ་བི་ཌི་ཡོ་དེ་ཡོད་རེད། Yeah. If you haven't watched, just watch that 'cause it's birthday vlog དེ། It's a lit, yeah. ཨ་ནི་འདི་དུས་ཨ་ཅག་དགའ་ཡ་ད་དགའ་རེད། དཔེ་དཔེ་དགའ་གི་ར། པི་རེང་ཀི་ཡིན་པ་ཧ་གོ་ཡོད་མ་རེད། ཨ་ནི་ཨ་ཅག་ཏིས་ཅིག་ཨི་མོ་ཤི་ནལ་ཆགས་དུས་ཨ་ནི་ཏིས་ང་རང་ཡང་སེམས་པ་སྐྱོ་སི་ཡོད། སྐྱིད་པོ་བྱུང་མ་སོང་། དྲང་པོ་བཤད་ཡ་སྐྱིད་པོ་བྱུང་མ་སོང་ར། ཨ་ནི་ད་ང་རང་ཀླད་པ་ད་ཡོད། ཨ་ལོ་ཨོ་ད་མཇུག་མ་ད་ལྟ་སྤྲད་མ་ཐུབ་ནས་ད་མཇུག་མ་སྤྲད་ཐུབ་རེད། ད་ད་ལྟ་དཔེ་བཞག་ན་ད་ད་ལྟ་མོ་རང་ཧ་ད་གོ་གོ་མ་རེད། ཉོ་ག་ལས་རུ་བྱེད་ཡོད་མ་འཆར་གཞི་ཡོད་མ་རེད་ཡ། ཨ་ནི་ད་ཨ་ཅག་དཔའ་མོ་གིས་ད་འདི་རུ་ལབ་དེ་ག་རེ་ཨ་ཁྲི་ལི་གི་ཕྱེད་ཀ་སྤྲད་ན་རུ་འདི་རུ་ལབ་དེ་སྐད་ཆ། ཨ་ནི་ཡ་ཡ་ངས་ཕྱེད་ཀ་སྤྲད་དགོས་ལབ་ནས་ཨ་ཅག་ཨུ་ཚུགས་བརྒྱབ་ནས་ཨ་ནི་ངས་ཁྲིད་ནས་འགྲོ་ཡིན། པེ་ཤ་པོ་ར་སྤྲད་ཡོད་མ་རེད། བེག་པོ་ར་ངས་ཉོས་ཡོད་མ་རེད། ཧབ་དེ་རེད། ཡ་བརྒྱ་ཆ་ཕྱེད་ཀ་སྤྲད་རེད་ད། ཨ་ནི་ད་འོ་འདི་འདྲ་བ་རེད། ད་ལྟ་རིང་ལ་ད། ཡག་པོ་རེད། མིང་གོང་ཆེན་པོ་ར། If you like that, like, share. ཨ་ཡ། གོ་བསྟན་དང་བེག་དེ་གོ་བ། ངུ་དེ་ཤི། པ་དེ་ངུ་ཅན། ད་ལྟ་ང་ཚོ་ཝའི་ཀི་ཀི་ནས་རུམ་ལ་ལོག་སྟེ་ཤོ་པིང་ས་སོ། ཨ་རི་ཨ་ནི་སི་པེ་ཤལ་ལི་ཨོ་ག་དེ་ཤ་སི་པེ་ཤལ་ལི། ངས་ཡག་པོ་ཤོད་རེད། ངས་ཡག་པོ་ཤོད་རེད། ཨོ་སེ་པ་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་རེས་བརྙན་ཐུང་ལ་ཙམ་ཡིན། Like, share, subscribe.